ཨོ་ཞེས་འདི་སྐད་གསུངས་པ་དང་། དེ་རིང་ཡོད་དེ། རྟེན་འབྲེལ་ཞུ་རྒྱུ་དང་ཞུ་རྒྱུ་དེ་རིང་ཐོབ་པའི་རྟེན་དེ་ལ་ནི་དགེ་བ་ཅིག་སྒྲུབ་པ་མ་ཤེས་ན་ད་དེ་ལས་ནི། རང་ཉིད་ཀྱིས་རང་ལྷུང་བ་དེ་དེ་ལས་ལྷག་འགྲོ་ཡ་དང་ནི། རང་གིས་རང་མགོ་བཏང་ཡ་དེ་ལས་མགོ་བཏང་ཡ་གཞན་ཅིག་ཡོད་མ་རེད། དེ་ལས་ལྐུགས་པ་གཞན་མི་འདུག་དེ་ལས་ལྐུགས་པ་ད་མི་རྨོངས་པ་ཅན་ཟེར་དེ་ལས་ལྷག་དེ་ནི། དལ་བའི་རྟེན་ལ་དེའི་རྟེན་ལ་དགེ་བ་ཅིག་སྒྲུབ་མ་ཤེས་ན་དེ་ལས་རྨོངས་པ་གཞན་མི་འདུག་འོ་དེ་འདྲ་ཞིག་ཡོད་གསུངས་པ་ནང་བཞིན་ད་དལ་བའི་རྟེན་ལ་དེ་དགེ་བ། དགེ་བའི་བྱ་བའི་ཕྱོགས་ལ་འགྲོ་བར་བྱེད་དགོས་ཀྱི་ཡོད་ཀྱང་དེ་ཡང་ད་ལྟ་གི་རྟེན་བཟང་འདི་ལྟ་བུའི་དལ་བའི་རྟེན་བཟང་འདི་ཐོབ་ཡ་དེ་སྔོན་གྱི་སྐྱེ་བ་སྔོན་མ་ཚེ་རབས་སྔོན་མ་རྣམས་སོ་སོ་གི་ནི་ལས་དགེ་བ་བསགས་པས་དེ་ལ་བརྟེན་ནས་ནི། ཅེས་བྱ་སྟེ། འགྲོ་རྒྱུ་ཡིན་པ་རེད། དེ་དང་གཞན་གྱི་རྟེན་ནི་རྟེན་བཟང་རྟེན་བཟང་རིགས་ཀྱི་རིམ་པར་བརྒྱུད་པ་དང་། རྟེན་དང་དེ་བས་གོང་དུ་འགྲོ་བར་འདོད་མཁན་གྱི་དེ་གི་རྟེན་བཟང་དེ་ཆུད་ཟོས་ལ་མ་སོང་བ་ཞིག་དང་། ཡང་དེ་རྟེན་བཟང་དེ་ཉིད་ལ་ནི་བརྟེན་ནས། རྟེན་ལྷ་དང་མིའི་གོ་འཕང་དལ་བའི་རྟེན་བཟང་ལས་མངོན་པར་བརྒྱུད་པར་བྱེད་པ་ལ་ནི་རྒྱུ་དགེ་བ་སྒྲུབ་པ། སྔོན་དུ་འགྲོ་དགོས། ད་ལྟ་རྟེན་བཟང་དེ་སྐྱེ་བ་སྔོན་མའི་གི་ལས་གང་ཟག་གི་ལས་རྒྱུ་དགེ་བ་སྒྲུབ་པ་ལ་བརྟེན་ནས་ནི་འགྲོ་བཞག་རྒྱུ་ཡིན་ཙང་ད་ལྟའི་དེ་བས་ཕར་ནི་ངན་སོང་གསུམ་ལ་མི་ལྷུང་བ་ནི་ལས་ནི་དལ་འབྱོར་གྱི་རྟེན་བཟང་རིགས་རྒྱུད་ཀྱི་སྐྱེ་བ་བླངས་པ་དེ་དགོས་ཀྱི་ཡོད་ན་ད་དགེ་བ་སྒྲུབ་དགོས་རེད། དེ་ཙམ་དུ་མ་ཟད་དལ་བའི་རྟེན་བཟང་དེ་རྟེན་དེ་ཉིད་རྟེན་དེ་རྟེན་ད་རང་ལ་ནི། མངོན་མཐོ་ལྷ་དང་མིའི་གོ་འཕང་ཕར་བཞག་ད་གཏན་དང་བདེ་བའི་གོ་འཕང་ཐར་པ་དང་ཐམས་ཅད་མཁྱེན་པ་ཡང་རང་ཉིད་ཀྱིས་སྒྲུབ་ཀྱི་ཡོད་ནམ། རྟེན་ད་ག་རང་ལ་འགྲོ་ཡ་ཡོད་པའི་འདི་ལྟ་བུའི་ནི་རྟེན་རྩ་ཆེན་པོ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་འདྲ་ཡི་རྟེན་རྩ་ཆེན་པོ་ཆགས་ཡ་དེ། ཆུད་ཟོས་ལ་མ་བཏང་བ། ད་ཆུད་ཟོས་ལ་བཏང་བ་ནི་རང་ཉིད་ཀྱིས་རང་ཉིད་མགོ་སྐོར་བཏང་བ་དང་། ཨ་ནི་རང་ཉིད་ཀྱི་དེ་ཉིད་དལ་འབྱོར་གྱི་རྟེན་བཟང་དེ་ཉིད་རྩ་ཆེན་པོ་ཡིན་པ་དང་དེ་ལྟ་བུའི་ཨ་ནི་ཡིད་བཞིན་གྱི་ནོར་བུ་བརྒྱ་འགྱུར་སྟོང་འགྱུར་ལས་ལྷག་པ་ཡིན་པ་དེ་མ་ཤེས་པའི་དབང་གིས་ན་རྨོངས་པ་དེ་དེ་རེད། འོ་དེ་གསུངས་པ་ལ་ད་དེ་སོང་ཙང་ཨ་ནི་ང་ཅག་གི་ནང་གི་རྟེན་དེ་ལ་ཆུད་ཟོས་ལ་མ་འགྲོ་བ་ཅིག་དེ་འདྲའི་སྙིང་པོ་བྱེད་པར་བྱེད་པ་ལ་ག་རེ་དགོས་རེད་ཟེར་ན་དགེ་བ་སྒྲུབ་དགོས། དགེ་བ་སྒྲུབ། དམ་པའི་ཆོས་ཉམས་སུ་བླང་དགོས། དམ་པའི་ཆོས་ཉམས་སུ་བླང་བར་བྱེད་པ་ལ་དམ་པའི་ཆོས་ཀྱི་ཤེས་དགོས་པ་རེད། ཤེས་ཀྱི་དམ་པའི་ཆོས་ཤེས་པ་ལ་ད་ཆོས་ཉན་བཤད་ལ་འཇུག་དགོས་པ་རེད་བ། ཉན་བཤད་ལ་འཇུག་དགོས་པ་རེད། དེ་སོང་ཙང་ཆོས་ཉན་བཤད་ལ་འཇུག་པར་བྱེད་པ་ལ་དང་པོ་ནས་དམ་པའི་ཆོས་ད་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་ཡིན་ན་མཐའ་ཡས་པའི་མ་གི་ཚིག་གི་སངས་རྒྱས་ཀྱི་ལམ་དུ་སྤྱོད་ལམ་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ། མ་མཐའ་ཡས་པའི་ཀུན་སློང་བྱང་ཆུབ་ཀྱི་སེམས། བཅོས་མ་ཐམས་ཅད་ཀྱིས་ནི་གསོལ་བཏབ་ནས་གསན་པར་གསན་པར་བྱ་བའི་དམ་པའི་ཆོས་ནི་ད་རྗེ་རང་རིག་པ་ཡིས་མཛད་བཞག་གི་ད། ལག་ལེན་མཁས་པའི་ཞུ་འབུལ་བྱས། དེ་ལ་ཡང་ནི་ས་བཅད་དུ་མ་ཡོད་ནང་ནས་ད་བཤེས་གཉེན་བསྟེན་པའི་ཚུལ་གྱི་སྐབས་སུ་དེ་ལ་བཤེས་གཉེན་བསྟེན་པའི་ཕན་ཡོན་མ་བསྟེན་པའི་ཉེས་དམིགས། དེ་ཉིད་སྔོན་དུ་གསུངས་པ་ཡིན་པ། དེ་ནས་ནི་བསམ་པས་བསྟེན་ཚུལ། རྒྱུས་བསྟེན་ཚུལ། འོ་དེ་ཡོད་པའི་ནང་ནས་ད་ལྟ་དེ་ད་བསམ་པས་བསྟེན་ཚུལ། ཁ་སང་བསམ་པས་བསྟེན་ཚུལ་དེ་ཁ་ཐོག་ལས་རེད་བ། དེ་སོང་ཙང་དམ་པའི་ཆོས་སྒྲུབ་དགོས། དམ་པའི་ཆོས་ཉན་བཤད་བྱེད་པ་ལ་ཨ་ནི་བཤེས་གཉེན་བསྟེན་དགོས་རེད། བླ་མའི་ཞབས་ལ་གཏུགས་དགོས་རེད། ཞབས་ལ་གཏུགས་པར་བྱེད་པ་ལ་ཞབས་ལ་གཏུགས་པའི་བླ་མ་དེ་ཡང་བསྟེན་ཚུལ་དེ་ག་འདྲ་ག་འདྲ་ཞིག་ཡོད་རེད་ལབ་ན། ད་བསམ་པས་བསྟེན་ཚུལ་དང་རྒྱུས་བསྟེན་ཚུལ། འོ་དེ་ཚོ་གསུང་གི་ཡོད་རེད། ད་དེ་སོང་ཙང་ད་ལྟ་དེ་ནི་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས། ད་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས། དེ་ཚོ་ཡག་པོ་ཞིག་བསམ་བློ་བཏང་ནས་ནི་དེ་ཚོ་ལ་བློ་གོམས་པར་བྱས་ནས། མཐའ་མ་དེ་ག་རེ་ཆགས་ཀྱི་རེད་ཟེར་ན། སོ་སོ་གིས་ནི་ངེས་པར་དུ་དམ་པའི་ཆོས་ཤེས་པར་བྱེད་པ་ལ་རང་ཉིད་ཀྱིས་ངེས་པར་དུ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དེ་བསྟེན་དགོས་པ་དེ་ཐག་ཆོད་པ། ཐག་ཆོད་པ་དེ་དེ་འདྲ་ཞིག་ནས་ནི། ངེས་པར་བྱེད་དགོས་པས་སོ། ངེས་པར་བྱེད་དགོས་པས། ད་ཆོས་ཚན་དེ་ཚོ་ཡིན་ན་ད་སྒོམ་ཉམས་ལེན་འདྲ་བོ་དང་བྱ་བྲལ་བ་དང་ཆོས་སྤེལ་མཁན་ཚོ་ཡིན་ན་དེའི་ཁ་ཐུག་དེ་ལ་ནི་བཤེས་གཉེན་བསྟེན་པའི་ཕན་ཡོན་ཁོ་ན་བསམ་བློ་བཏང་དེ་རྐྱང་རྐྱང་གི་སྒོམ་དགོས་པ། དེ་རྐྱང་རྐྱང་སྒོམ། དེ་རྐྱང་རྐྱང་སྒོམ་ནས་དེ་སྐབས་སུ་ངེས་པར་དུ་ནི་བཤེས་གཉེན་བསྟེན་པའི་ཕན་ཡོན་བསམ་པ་ལ་བརྟེན་ནས་ངེས་པར་དུ་རང་ཉིད་ཀྱི་བཤེས་གཉེན་ཚུལ་བཞིན་དུ་བསྟེན་དགོས་པ་དེ་ཐག་ཆོད་པ་ཞིག་དེ་འདྲའི་བྱས་ནས་བློ་ལ་བཅོས་མིན་གྱི་ངེས་པ་ཐོན་པ་དེ་འདྲ་ཞིག་དགོས་ཀྱི་ཡོད། མ་བསྟེན་པའི་ཉེས་དམིགས་བསམ་པ་ལ་བརྟེན་ནས་ཀྱང་དེ་ནང་བཞིན་གྱི་ངེས་པར་དུ་ནི་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་ བསྟེན་བྱ་དགེ་བའི་བཤེས་གཉེན་དེ་ཚུལ་བཞིན་དུ་བསྟེན་དགོས་པ་དེ་ནི་ངེས་པར་དུ་ཐག་ཆོད་པའི་བློ་གཅིག་ངེས་པར་དུ་འཇུག་དགོས་རེད་གསུངས་པ་རེད། འོ་དེ་ད་དེ་ལྟ་བུའི་ཡོན་ཏན་གྱི་དགེ་བའི་བཤེས་གཉེན་བསྟེན་དགོས་པ་དེ་ཐག་ཆོད་ན། ཐག་ཆོད་པ་དེ་དགེ་བའི་བཤེས་གཉེན་བསྟེན་བྱ་དགེ་བའི་བཤེས་གཉེན་དེ་ལ་བསམ་པས་ག་འདྲས་སེ་བསྟེན་དགོས་རེད། བསམ་པས་བསྟེན་ཚུལ་ག་འདྲས་རེད། སྦྱོར་བས་བསྟེན་ཚུལ་ག་འདྲས་རེད་ཟེར། འོ་ད་དེའི་རབ་ཏུ་གོ་ལེ་ཡོང་ས། ད་དེ་གསུམ་པ་དེ་འདི་བྱས་ད་དེ་ག་ས་གསུམ་པ་བསམ་པས་བསྟེན་ཚུལ་ལ་ཡང་ཡོན་ཏན་བསམས་ནས་དད་པ་སྦྱོང་བ་དང་བཀའ་དྲིན་དྲན་ནས་གུས་པ་སྐྱེ་བ་ས་བཅད་གཉིས། དང་པོ་ནི་གསང་སྔགས་ཀྱི་ཡོན་ཏན་སྐྱེས་དང་མི་སྐྱེས་ནི་བླ་མའི་དྲིན་དུ་གཞོལ་དུ་མི་གཞོལ་ལ་རག་ལས་ཤིང་། དེ་ནས་བླ་མར་དད་གུས་ཡོད་མེད་ལ་རག་ལས་པས་ཉམས་རྟོགས་སྐྱེ་བར་འདོད་ནའང་། ད་ཁྱོད་ཉམས་ལེན་བྱས་ནས་ནི་ཉམས་རྟོགས་སྐྱེ་བར་མི་འདོད་མཁན་ནི་སུ་གང་ཞིག་ཡོད་མ་རེད། ཉམས་རྟོགས་སྐྱེ་བར་འདོད་ནའང་དད་པ་གནད་ཀྱིས་ཉམས་དགོས་ལ། དད་པ་དེ་ནི་བཤེས་གཉེན་ལ་དང་བའི་དད་པ། ཡིད་ཆེས་ཀྱི་དད་པ། དད་པ་དེ་ནི་ངེས་པར་དུ་ནི་གནད་ཀྱིས་སྦྱང་དགོས་རེད། སྦྱང་དགོས་ལ། དེའང་དཔེ་མཚོན་ན་ཟེར་ན་འདི་རྡོ་རྗེ་པ་གིས་ནི་གསལ་པོ་ཞེ་པོ་ཅིག་གསུངས་གནང་འདུག་དེ་ཡང་དཔེ་མཚོན་ན་རང་གཞན་གྱི་ལུས་ལ་གཙང་བའི་ཆ་ཤས་ཅུང་ཟད་ཀྱང་མེད་མོད་ཀྱི་བློས་གཙང་བར་སྒྲོ་བཏགས་ནས། གོམས་གོམས་པས་ད་ལྟ་གཙང་ཞིང་ཡིད་དུ་འོང་བ་འབའ་ཞིག་ཏུ་འཆར་བ་འདི་ལགས་ན། བླ་མ་ཇི་ལྟར་ངན་ཡང་ཡོན་ཏན་སྣ་གཅིག་མེད་པར་མི་སྲིད་ཅིང་། འོ་དེ་གསུངས་པ་དང་དཔེ་དེ་དེ་ཚུལ་གྱིས་རེད་བ། རང་གི་ལུས་དེ་མི་གཙང་བ་ཞིག་བྱས། མི་གཙང་བ་ཡིན་པ་དེ་ལ་ནི་གཙང་བའི་ཆ་ཤས་ཅུང་ཟད་ཀྱང་མེད་ན་ཡང་མི་གཙང་བ་ཆ་རང་བཞིན་ཁོ་ན་ཡིན་ན་ཡང་བློ་ཡིས་གཙང་བར་སྒྲོ་བཏགས་ན། བློ་ཡིས་གཙང་བར་སྒྲོ་བཏགས་ནས་རང་རང་གི་ལུས་དེ་ལ་ཡང་མི་གཙང་བའི་ལུས་དེ་ལ་ཡང་གོམས་སོང་ན་དེ་ལྟ་བུའི་ཡིད་དུ་འོང་བ་འབའ་ཞིག་ཆགས་ཡ། སོ་སོའི་ལུས་དེ་ཡིད་དུ་འོང་བ་འབའ་ཞིག་ཆགས་ཡ་གི་ཨ་ནི་དེ་ནས་བློ་ཅིག་སྐྱེ་ཡ་ཡོད་རེད། དེ་ནང་བཞིན་རེད། བླ་མ་ག་འདྲ་ཞིག་ངན་ན་ཡང་། ཡོན་ཏན་སྣ་གཅིག་མེད་མཁན་གྱི་རྩ་བ་ཉིད་ནས་སྲིད་ཀྱི་མ་རེད། ཡོན་ཏན་དེ་ལ་སྐྱོན་ལ་མ་བལྟ་བ་དེ། ཡོན་ཏན་སྣ་གཅིག་ཏུ་མི་སྟོན་པ་མི་སྲིད་ན་ཡོན་ཏན་དེ་ལ་བརྟགས་ནས་རང་གི་བློ་དེ་གོམས་གོམས་པར་བྱས་ན། ནམ་ཞིག་ཚེ་ན་བླ་མ་དེ་རང་གི་བསྟེན་བྱ་དགེ་བའི་བཤེས་གཉེན་དེ་ཡོན་ཏན་ཅན་དང་ཡོན་ཏན་ཅན། ཡོན་ཏན་འབའ་ཞིག་དང་ལྡན་པ། འོ་དེ་འདྲའི་ཅིག་ཡང་ནི་བློ་གཅིག་ཡོང་ཡ་ཡོད་རེད། གང་དོན་ལ་ལྡོག་པ་དེའི་སྒོ་ནས་བསམ་སྟེ་ཞེས། གང་དོན་ལ་ལྡོག་པ་དེའི་སྒོ་ནས་བསམ་དགོས་པ། ཡོན་ཏན་ཅུང་ཟད་ཀྱང་མེད་པ་མི་སྲིད་ན་ཡོན་ཏན་གྱི་ཆ་དེ་ནས་བསམ་བློ་བཏང་དེ་ནི་བློ་ལ་གོམས་གོམས་བྱས་སོང་ན་ནམ་ཞིག་ཚེ་ན་ཡོན་ཏན་ཤ་སྟག་ཏུ་ལྡན་པ། སྐྱོན་ཅི་ཡང་མི་སྣང་བ་དང་སྐྱེ་འགྲོ་གི་བློ་ཟེར་མཁན་དེ་རྩ་བ་ཉིད་ནས་མི་སྐྱེ་བ་དེ་འདྲ་ཅིག་ཡོང་ཡ་ཡོད་རེད། བསམ་སྟེ་གོམས་སུ་བྱུང་ནའང་གང་ཞིག་ཡོན་ཏན་འབའ་ཞིག་ཏུ་ཅིའི་ཕྱིར་འཆར་བར་མི་འགྱུར་ཏེ་ངེས་པར་འཆར་ངེས་པས་སོ། བློ་ཟེར་མཁན་དེ་ད་བློ་སྣང་དེ་སོ་སོའི་རང་ཐིག་ལེ་རེད་བ་ཟེར། འོ་དེ་སོ་ད་འཆར་ངེས་པས་དེ་རང་ན་རང་ལ་གང་སྣང་བའི་ཡོན་ཏན་དེ་གཅིག་པུ་ཡིད་ལ་བྱས་ནའང་ནམ་ཞིག་ཚད་དུ་འཁྱོལ་བའི་དད་པ་སྐྱེ་མོད་ཀྱི། དེ་ལས་ཀྱང་སངས་རྒྱས་སུ་མཐོང་ནའང་དད་པ་ཡོངས་ལ་རྒྱ་ཆེ་བ་རང་ཤུགས་སུ་སྐྱེ་ཞིང་། སྐྱེ་མདོག་གི་བསམ་པ་སྐད་ཅིག་ཀྱང་མི་འགྱུར་བ་སོགས་དགེ་མཚན་བསམ་གྱིས་མི་ཁྱབ་པས་བླ་མ་གང་ཡིན་སངས་རྒྱས་སུ་ངེས་པར་མཐོང་དགོས་ལ་དེའང་མངོན་སུམ་དུ་མཐོང་མ་ནུས་པས། ལུང་རིགས་ལ་བརྟེན་ནས་འགྲོ་དགོས་སོ། ད་ཐ་མལ་པ་དེ་ཚོ་ཡིན་ན་ད་རང་གི་བླ་མ་དེ་བླ་མ་སངས་རྒྱས་སུ་མཐོང་དགོས་ཀྱི་རེད། སངས་རྒྱས་སུ་འདུ་ཤེས་བཞག་དགོས་ཀྱི་རེད། སངས་རྒྱས་སུ་འདུ་ཤེས་བཞག་ཡ་དེ་ཧ་ཅང་དཀའ་ལས་ཁག་པོ་རེད་བ། འོ་དེ་སོང་ཙང་ཅིག་མངོན་སུམ་དུ་དེ་འདྲས་མཐོང་བ་དང་དེ་ཡོད་མ་རེད། བཟང་པོ་ཞིག་དང་དེ་འདྲས་ཡོད་མ་རེད། དེ་སོང་ཙང་ནས་སངས་རྒྱས་སུ་མཐོང་བ་དང་སངས་རྒྱས་སུ་འགྱུར་ནུས་པ། སངས་རྒྱས་སུ་ནས་བླ་མ་སངས་རྒྱས་ཀུན་གྱི་ཕྲིན་ལས་ཀྱི་བྱེད་པ་པོ་ཡིན་པ་དང་རྒྱལ་བ་འདི་ཀྱང་གིས་ནི་བྱིན་གྱིས་བརླབས་པ་ལགས་སོ། དེ་འདྲའི་ཚུལ་དུ་མང་པོ་གསུངས་པས་དེ་ཚོ་གིས་ནི་ལུང་དང་རིགས་པ་ལ་དེ་ཚོ་ཡིན་ན་ཡང་ནི་ལུང་དང་རིགས་པ་ལ་བརྟེན་ནས་འགྲོ་དགོས་རེད་གསུངས། དེ་ལྟར་དེ་ལ་སོང་ཞེས་ལུང་རིགས་ལ་བརྟེན་ནས་འགྲོ་དགོས་ཀྱི་ཡོད་ཙང་ལུང་གིས་སྒྲུབ་པ་དང་ལུང་གིས་སྒྲུབ་རིགས་པས་སྒྲུབ་དེ་དག་ལ་དོགས་པ་སྤོང་བ་ཞེས། ས་བཅད་གསུམ་ཡོད་པ། ད་ལུང་གིས་སྒྲུབ་དགོས་ན་མངོན་སུམ་དུ་མཐོང་མི་ནུས་ན་རེད་བ། ད་ལུང་དང་རིགས་པ་ལ་བརྟེན་ནས་འགྲོ་དགོས། ལུང་དང་རིགས་པ་ལ་བརྟེན་ནས་འགྲོ་དགོས་ན་ལུང་དང་རིགས་པ་ཁོ་ནས་ད་མཚན་ཉིད་པ་དེ་ཚང་མ་ནི་ཆོས་སྒོར་ཞུགས་ནས་བཟུང་སྟེ་ལུང་རིགས་ལ་བརྟེན་ནས་ནི་རྩོད་པ་རྐྱང་རྐྱང་རྒྱག་དགོས་རེད་བ། ད་རྩོད་པ་རྒྱག་ཡ་དེ་རྒྱ་ཆེ་བ་ཞིག་རྩོད་པའི་ཁ་ཕྱོགས་མ་ནོར་བ་ཞིག་འོ་དེ་འདྲ་ཞིག་དགོས་རེད་གསུངས། ལུང་གིས་སྒྲུབ་པ་ད་དང་པོ་ནས་ཐོག་མར་བླ་མ་རྣམས་གསལ་བཏབ་ལ། གསལ་བཏབ་ལ། དེ་ནས་དེ་མཉམ་དུ་བསམས་ཏེ་བརྟག་གཉིས་ལས། རྒྱུད་བརྟག་གཉིས་ལས་500་ཐམ་བརྗོད་པ་ན། ང་ཡི་སློབ་མའི་ཚོགས་སུ་སྟོན། ང་ཡི་མཉམ་དུ་ཡིད་ཆེས་ལ། དེ་ཚེ་དེ་ལ་གུས་པ་སྐྱེད་ཅེས་དང་། མགོ་ལས་ཀྱང་བདག་ཉིད་རྡོ་རྗེ་སེམས་དཔའ་ཞེས། དེ་ཉིད་སློབ་མའི་ཚོགས་སུ་སྟོན། སེམས་ཅན་ཕན་བཏགས་སྨིན་ནས་ནི། ཐ་མལ་པ་ཡི་ཚོགས་སུ་ནི། ལེན་གྱིས། ཕྱི་མའི་དུས་སུ་འཇུག་པ་དང་། ང་ནི་མཁན་པོའི་ལུས་ཀྱིས་གནས། ང་ནི་སློབ་མའི་གཟུགས་སུ་གནས། ཞེས་འབྱུང་བས་མཚོན་དུ། ཞེས་འབྱུང་བས་མཚོན་ཞེས། ད་མདོ་རྒྱུད་ཀྱི་གཞུང་དུ་མ་ནས། ད་མདོ་རྒྱུད་ཀྱི་གཞུང་དུ་མ་ནས་རྒྱུད་ཀྱི་སྟོན་པ་རྡོ་རྗེ་འཆང་ཉིད་ལྔ་བརྒྱ་པའི་ཐ་མའི་དུས་འདིར་བླ་མ་ཐ་མལ་པའི་གཟུགས་སུ་བྱོན་པར་གསུངས་པས། དགེ་བའི་བཤེས་གཉེན་དེ་རྣམས་ཐ་མལ་པའི་ཚུལ་སྟོན་པ་ཙམ་ལས་དོན་ལ་གྲུབ་པ། གྲུབ་པ་རྒྱལ་བ་རྡོ་རྗེ་འཆང་དངོས་ཡིན་སྙམ་པ་དེ་ནི་འགྲོ་སྙམ་པ་ལ་འགྱུར་བ་མ་ཐེབས་ཀྱི་བར་དུ་སྒོམ་དགོས་པ་རེད། ད་དེ་གྲུབ་པ་རྒྱལ་བ་རྡོ་རྗེ་འཆང་ཟེར་བ། འོ་དེ་ནི་ཁྱེད་རང་ནས་ལུང་ཚུལ་སྐབས་སུ་ད་ལྔ་བརྒྱ་པའི་ཐ་མའི་དུས་སུ་ད་གདུལ་བྱ་དེ་ནི་སངས་རྒྱས་ཀྱི་རྟེན་ལ་བྱོན་མི་ཐུབ་པ་དང་ག་རེ་ཟེར་གྱི་རེད། དངོས་སུ་བྱེད་མི་ཐུབ་པ་རེད་བ། ད་གདུལ་བྱ་ཐ་མལ་པའི་གདུལ་བྱ་དེ་ཚོ་ཡིན་ན་ནི་ཉོན་མོངས་པ་དང་དེ་ཚོ་གི་ལས་ངན་པའི་དབང་གིས་བྲིད་ནས། འདྲེ་འདྲེ་གི་དབང་གིས་བྲིད་ནས་རྒྱལ་བ་རྡོ་རྗེ་འཆང་དངོས་སུ་སོ་སོའི་མདུན་ལ་ཕེབས་ནས་ཡང་མཇལ་ཡག་གི་སྐལ་བ་དེ་མེད་པ་ཡིན། མཇལ་ཡག་གི་སྐལ་བ་དེ་མེད་པ་ཡིན་ཙང་ད་རྒྱལ་བ་རྡོ་རྗེ་འཆང་ལ་སོགས་པ་དེ་རྣམས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་གདུལ་བྱ་གི་དོན་མཛད་པར་འདོད་ན་ཡང་གདུལ་བྱ་གི་རང་གི་གཟུགས་སུ་བསྟན་ནས་གདུལ་བྱ་གི་དོན་མཛད་པ་དེ་ཐུབ་ཀྱི་མེད་པ་རེད། དེ་མ་བྱས་ནས་ག་རེ་རེད་ཟེར་ན་ད་སྣོད་ཀྱི་སྐྱོན་རེད་བ། གདུལ་བྱ་གི་སྐྱོན་གྱི་དབང་གིས་དེ་རེད། དེ་སོང་ཙང་སངས་རྒྱས་ལ་ནི་དེ་ལས་ལྷག་རེད་ད། རང་དང་རང་མཉམ་གྱི་ཚུལ་དུ་ཕེབས་ནས་ནི། གདུལ་བྱ་གི་དོན་མཛད་པ། དེ་ལས་འོ་དེ་འདྲ་ཅིག་ནས་ནི་སྐྱོང་བར་མཛད་དགོས་པ་རེད། འོ་དེ་ཚོ་ལ་བརྟེན་ནས་རི་བོང་དེ་ཚོ་ཅིག་རེད་བ། ད་རི་བོང་དེ་ཚོ་ཅིག་གཉིས་པ་རིགས་པས་སྒྲུབ་པ་ལ་ཡང་ཞེས་སོ། ད་རིགས་པས་སྒྲུབ་པ་ལ་ཞེས་བྱས། རིགས་པ་དེ་ལ་བྱས་ན། ལྟོས་པའི་རིགས་པ། བྱ་བ་བྱེད་པའི་རིགས་པ། འཐད་པའི་རིགས་པ། ཆོས་ཉིད་ཀྱི་རིགས་པའོ་ཟེར་བ། ཆོས་ཉིད་ཀྱི་རིགས་པ་ཟེར་བ་ཞེས་བྱས། རིགས་པ་བཞི་པོ་དེ་ག་བ་དང་ལུང་ག་ནས་གསུངས་པ་རེད་ཟེར་ན། ཇི་ལྟར་ཇི་ལྟར་དྲང་ངེས་ན་ཡོད་ལ། མདོ་སྡེ་དགོངས་འགྲེལ་གྱི་སྐབས་སུ་གསུངས་པ་རེད། སངས་རྒྱས་ཀྱིས་ན་མདོ་སྡེ་དགོངས་འགྲེལ་གྱི་སྐབས་སུ་གསུངས་པ་རེད་ལ། རིགས་པ་ནི་རྣམ་པ་བཞི། ཤེས་པར་རིག་པར་བྱ་སྟེ། ལྟོས་པའི་རིགས་པ། བྱ་བ་བྱེད་པའི་རིགས་པ། འཐད་པས་སྒྲུབ་པའི་རིགས་པ། ཆོས་ཉིད་ཀྱི་རིགས་པའོ། འོ་དེ་ཡང་ནི། ལག་ལེན་མཁན་པོ་དང་གསུམ་ན་ཡོད་ལ། ད་དེ་ཟེར་བ་ད་རིགས་པའི་སྒོ་ནས་འཇོག་དགོས་ན་རིགས་པ་ག་རེ་འཇོག་དགོས་རེད་ཟེར་ན། རིགས་པ་བཞི། རྣམ་པ་བཞིའི་སྒོ་ནས་འཇོག་དགོས་རེད། རིགས་པ་རྣམ་པ་བཞི་དེ་ག་རེ་ཟེར་ན། ད་ལྟོས་པའི་རིགས་པ། བྱ་བ་བྱེད་པའི་རིགས་པ། འཐད་པའི་རིགས་པ། ཆོས་ཉིད་ཀྱི་རིགས་པ་རེད། ད་ལྟོས་པའི་རིགས་པ་ཟེར་མཁན་དེ་ག་རེ་རེད་ཟེར་ན། ནད་པ་གང་ལ་ལྟོས་པའི་སྨན་པ་ཡིན་མིན་ངེས། འདི་ཡིས་ནད་ལ་ཕན་པའི་སྨན་སྟེར་ལ་དེ་གི་སྒོ་ནས་བཞག་དགོས་པ་བཞིན་དུ། ཐོག་མེད་ནས་ཉོན་མོངས་པའི་ནད་ཀྱིས་མནར་བའི་ཉམ་ཐག་བདག་ལ་ལྟོས་པའི་སངས་རྒྱས་ཡིན་མིན་ངེས། ནད་དེ་ལས་སྐྱོབ་པའི་ཆོས་ཀྱི་བདུད་རྩི་སྩལ་དང་མ་སྩལ་གྱི་སྒོ་ནས་བཞག་དགོས། གང་གི་ཕྱིར་ན་སངས་རྒྱས་སྐྱབས་སུ་བཞག་པ་ནི་ཉོན་མོངས་སྤང་བའི་ཐབས་བསྟན་པའི་ཆ་ནས་ཡིན་པས་སོ། དེའི་ཕྱིར་བདག་རང་ལ་ལྟོས་པའི་སངས་རྒྱས་ནི་དྲིན་ཅན་བླ་མ་འདི་ལ་སོགས་ངེས་པར་འགྲོ་སྙམ་དུ་སྒོམ་དགོས་རེད། ངེས་པར་སྙམ་དུ་སྒོམ་དགོས་རེད། ཡང་ག་རེ་ཟེར་ན་ད་གིན་གོང་དུ་ལུང་དེ་ཚོས་ཟེར་བ། ད་ལྟོས་པའི་རིགས་པ་ཟེར་ན་ད་ག་རེ་ཟེར་ན། ལྟོས་པའི་རིགས་པ་ཟེར་ན། འབྲས་བུ་དང་རྒྱུ་རྐྱེན་བྱུང་བ་ལ་བརྟེན་ནས་ལྟོས་པ་ཟེར་བ། འབྲས་བུ་དང་རྒྱུ་རྐྱེན་བྱུང་བ་ལ་བརྟེན་ནས་ལྟོས་པ། ད་ལྟ་དུས་སུ་ད་རང་ཅག་རྣམས་ཀྱིས་རང་ཅག་འདྲེན་པར་བྱེད་མཁན་གྱི་བྱེད་པ་པོ་ཟེར་ན་མི་འདུག་ད་རང་ཅག་རྣམས་ཀྱི་ད་མགོན་གྱི་མགོན་དང་སྐྱབས་སུ་གཙུག་གནས་སུ་གྱུར་པ་དེ་བླ་མ་དགེ་བའི་བཤེས་གཉེན་དེ་ཡིན་པ། བླ་མ་དགེ་བའི་བཤེས་གཉེན་དེ་རང་ལ་ནི། རང་གི་ངོས་ནས་དེ་ལྟ་བུའི་ཡོད་ནས་རྒྱུ་རྐྱེན་དེ་དེ་ཙམ་གྱིས་མ་གཏོགས་མེད་པ་ཡིན་སོང་ཙང་། བླ་མ་དེ་དེ་ལྟ་བུའི་ཡོད་ནས་དེ་དང་འདྲ་བ་མ་གཏོགས་པ། དེ་ལྟ་བུའི་གི་ཐ་མལ་པའི་གཟུགས་སུ་བྱོན་པ་མ་གཏོགས་པའི་རྒྱལ་བ་རྡོ་རྗེ་འཆང་ལ་སོགས་པ་དེ་ལྟར་དངོས་སུ་ཞལ་མཇལ་བའི་དུས་སུ་སོ་སོ་ལ་ལས་རྒྱུ་དེ་མེད་པ་ཡིན་སོང་ཙང་། དེ་ཡོང་ཡ་ཡོད་མ་རེད། རང་ལ་རྒྱུ་དེ་མེད་པ་ཡིན་སོང་ཙང་། རང་གི་ནི་སྣང་བ་ལ་དེ་ལྟ་བུའི་གི་ནི་གཟུགས་དེ་བླ་མའི་གི་ནི་སྐུ་གཟུགས་དེ་མཇལ་ཐུབ་ཀྱི་ཡོད་མ་རེད་བ། ད་རང་རང་གི་དེ་ལྟར་ད་ལྟོས་པའི་རིགས་པ་ཟེར་ན་རྒྱུ་འབྲས་ཕན་ཚུན་ལྟོས་ནས་འཇོག་པའི་སྒྲུབ་པའི་རིགས་པ་དེ་ལ་ཟེར་བ། འོ་དེ་འདྲ་བྱས་ནས་ནི་དེ་བྱེད་དགོས་རེད། རང་ལ་ལྟོས་པའི། ད་ལྟ་དཔེ་དེ་ཚོ་ཡིན་ན་སྨན་པ་ལ་ཤ་སྨན་པ་ཟེར་ཏེ་རང་ལ་རང་གི་སྨན་པ་ཟེར་ཏེ་རང་ལ་རང་གི་ནད་དེ་བཅོས་པའི་ཆེད་དུ་ནད་དེ་ལ་ལྟོས་ནས་སྨན་སྟེར་བ་དེ་བཞག་དགོས་རེད། དེ་ནང་བཞིན་བྱས་ནས་རང་ཉིད་བདག་ཅག་ཐ་མལ་པ་དག་བདག་ཅག་ལྟ་བུར་ལྟོས་ནས་ནི་སངས་རྒྱས་ཡིན་མིན་ཟེར་ཡ་དེ་སངས་རྒྱས་ཡིན་མིན་དེ་ག་འདྲ་ཞིག་ལ་བཞག་དགོས་རེད་ཟེར་ན། རང་ཉིད་སྐྱོབ་པའི་ཆོས་ཀྱི་བདུད་རྩི་སྩལ་བ་དེ་དེ་འདྲ་ཞིག་དེ་ལ་སངས་རྒྱས་བཞག་དགོས་རེད་མ་གཏོགས། དེ་ལས་གཞན་པའི་སངས་རྒྱས་ཞིག་ཡིན་ནས་ནི། ཟེར་ཡ་ཡོད་ནས་ཆོས་ཀྱི་བདུད་རྩི་བསྩལ་མཁན་དེ་བསྩལ་ན་ད་སངས་རྒྱས། རོ། ད་སངས་རྒྱས་ཟེར་མཁན་དེ་སྐྱབས་བསྟེན་པ་དགོས་རེད་ཟེར་རོ། རང་ཉིད་སྐྱོབ་པར་བྱེད་པའི་སྐྱབས་བསྟེན་ཡ་དེ་སྟོན་མཁན་དེ་སུས་བསྟེན་དགོས་རེད་ཟེར་ན། རང་གི་རང་དང་ནི་མོས་པ་འཚམས་པ་རང་དང་སྐལ་བ་འཚམས་པ་ད་བླ་མ་དགེ་བའི་བཤེས་གཉེན་གྱིས་བསྟེན་དགོས་རེད། དེ་སོང་ཙང་དེ་གས་ནི་སྐྱོབ་པའི་ཆོས་བདུད་རྩི་དེ་བསྩལ་གནང་བ་ཡིན་སོང་ཙང་རང་ཉིད་སྐྱོབ་པར་བྱེད་པའི་སངས་རྒྱས་ཟེར་དེ་རེད། རང་ཉིད་ཀྱིས་རང་ལ་སྐྱབས་བསྟེན་པ་པོའི་སངས་རྒྱས་ཀྱི་འདུ་ཤེས་བཞག་ན་དེ་བཞག་ས་དེ་དེ་རེད་གསུངས་པ་རེད། གང་གིས་ཐོས་ན་སངས་རྒྱས་སྐྱབས་སུ་འགྱུར་བའི་ཉོན་མོངས་སྤོང་བའི་ཐབས་བསྟན་པའི་ཆ་ནས་བཞག་གི་ཡོད་སོང་ཙང་རང་ལ་ཇི་ལྟར་ཆོས་ཀྱི་བདུད་རྩི་བསྩལ་ནས་རང་གི་ཉོན་མོངས་དེ་ན་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་མར་ཉོར་བཏང་ཡ། རང་ངོ་ཐོག་ཏུ་ཡོད་མཁན་གོང་ནས་གོང་དུ་གནོད་པར་བྱེད་མཁན་དེ་འདྲའི་གི་ཐབས་བསྟན་མཁན་དེ་བླ་མ་དགེ་བའི་བཤེས་གཉེན་རེད་གསུངས། དེ་སོང་ཙང་འོ་དེ་ལ་ནི་བསྟོད་པའི་གི་རིགས་པའི་སྒོ་ནས་དེའི་ཕྱིར་བདག་རང་ལ་བསྟོད་པས། རང་ཉིད་ལ་བསྟོད་དེ་སངས་རྒྱས་ཟེར་མཁན་དེ་ལ་ལྷག་ཅིག་ཡོད་མ་རེད་གསུངས། དེ་ལ་ད་ང་ཚོ་རང་ཉིད་ཉོན་མོངས་པའི་སྡུག་བསྔལ་རང་ཉིད་ཉོན་མོངས་པ་ལས་སྐྱོབ་པར་བྱེད་པའི་ཆོས་ཀྱི་བདུད་རྩི་བསྟན་མཁན་དེ་རང་ལ་བསྟོད་པའི་སངས་རྒྱས་དེ་རེད། དེ་ལས་ལྷག་པའི་སངས་རྒྱས་ཀྱིས་རང་ལ་ནི་རང་གི་རྒྱུ་རྐྱེན་དང་རང་གི་ལས་ཀྱི་དབང་གིས་ཡོང་ཡ་ཡོད་མ་རེད་གསུངས། དེ་སོང་ཙང་འོ་དེ་ལ་ནི་དེ་ཅིག་བསྟོད་ནས་བསྟོད་པའི་སངས་རྒྱས་ནི་དྲིན་ཅན་བླ་མ་དེ་རྣམས་ལ་གསོལ། ངེས་པར་འགྲོ་སྙམ་དུ་སྒོམ་དགོས་རེད་ཟེར་ན། ངེས་པར་འགྲོ་སྙམ་དུ་སྒོམ་དགོས་ཅེས་པ་ལ་བརྟེན་ནས་དེ་འདྲ་ཞིག་ནས་ལྟ་བ་དེ་ཇི་ལྟར་ཇི་ལྟར་དུ་འགྱུར་ཡ་ཡོད་རེད་བ། འོ། དེ་ནས་བྱ་བ་བྱེད་པའི་རིམ་པ་སོགས། བྱ་བ་བྱེད་པའི་རིམ་པ་ཟེར་ཏེ། གཉིས་པ་ནི་སོ་སོ་གི་བྱ་བ་བྱེད་སྟངས་མི་དགོས་པ་དང་ཞེས་དེའི་ནང་ན་སོ་སོ་གི་བྱ་བ་བྱེད་པ་དེ་མེད་རེད་བ། འདྲ་བ་སངས་རྒྱས་ཀྱི་མཛད་པ་མཛད་སྟངས་སངས་རྒྱས་ཡིན་དགོས་པའི་རྒྱུ་མཚན་མཐོང་བ་རེད། བྱ་བ་བྱེད་པའི་རིམ་པ་ཟེར་ཏེ་སོ་སོ་གི་བྱ་བ་བྱེད་པ། འོ། སངས་རྒྱས་ཡིན་དགོས་པས་བླ་མ་རྣམས་ངེས་པའི་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཏེ་དེ་དག་གིས་སངས་རྒྱས་ཀྱི་མཛད་པ་མཛད་པས་སོ་སྙམ་དུ་བསམ་དགོས་པ་རེད། སངས་རྒྱས་བླ་མ་སངས་རྒྱས་སུ་བསམ་པ་ལ་རྒྱུ་མཚན་དེ་དེ་རེད་བ་དང་། སོང་ཅིག་འོ་ན་སངས་རྒྱས་ཀྱི་མཛད་པ་ཇི་ལྟར་མཛད་སྙམ་ན། ད་སངས་རྒྱས་ཀྱི་མཛད་པ་མཛད་ཡ། གདུལ་བྱ་ལ་འབྲེལ་བའི་མཛད་པ་དེ་རེད་ཅེས་གདུལ་བྱ་ལ་ལམ་བསྟན་པ་ཉིད་སངས་རྒྱས་ཀྱི་མཛད་པའི་གཙོ་བོ་ཡིན་ཞིང་། དེ་བླ་མས་མཛད་པའི་ཕྱིར་ན་སངས་རྒྱས་ཀྱི་མཛད་པ་མཛད་པ་ཞེས་བྱའོ། ད་ལྟ་རང་གི་ནས་རང་ལ་སྐལ་བ་བཟང་བའི་བླ་མ་དེ་གིས་བླ་མ་དགེ་བའི་བཤེས་གཉེན་གྱིས་སངས་རྒྱས་ཀྱི་མཛད་པ་ག་རེ་མཛད་ཀྱི་ཡོད་རེད་ཟེར་ན། ཇི་ལྟར་སངས་རྒྱས་ཀྱི་མཛད་པ་མཛད་མཛད་པ་དང་ད་གདུལ་བྱ་འདུལ་བའི། གདུལ་བྱ་ལ་ནི་ལམ་བསྟན་པ་ཉིད་སངས་རྒྱས་ཀྱི་མཛད་པ་རེད་པ། མཛད་པ་གི་གཙོ་བོ་དེ་རེད་པ། སངས་རྒྱས་ཀྱིས་དེ་གསུངས་པ་རེད་པ། ད་ལྟ་ཇི་ལྟར་འོ་ལ་བ་ལས་ཡོད་པ། བདེན་བཞིའི་བཀའ་སྡོམ་དུ་ཡོད་རེད་པ། འགྲོ་བའི་སྡུག་བསྔལ་ཆ་གཅིག་མེད་དེ། ཉིད་ཀྱི་རྟོགས་པ་གཞན་ལ་ཀུན་ནུས་པའི། ཆོས་ཉིད་བདེན་པ་བསྟན་པའི་གྲོགས་སུ་གསུངས་པ། བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པ་བསྟན་ཚུལ་ལས་ལྷག་པའི་སངས་རྒྱས་ཀྱི་གདུལ་བྱ་གི་དོན་མཛད་དེ་མེད་དེ། འོ་དེ་སོང་ཙང་རང་ལ་ནི་བླང་དོར་གྱི་གནས་ཕྱིན་ཅི་མ་ལོག་པ་སྟོན་མཁན་དེ། བླང་དོར་གྱི་ཕྱིན་ཅི་མ་ལོག་པ་སྟོན་པ་དེ་ལ་དེ་ལྟར་བ། ག་རེ་ཟེར། སངས་རྒྱས་ཀྱི་མཛད་པའི་གཙོ་བོ་རེད། དེ་ནང་བཞིན་དུ་སོ་སོ་གི་བླ་མ་དགེ་བའི་བཤེས་གཉེན་དེ་སོ་སོ་ལ་བླང་དོར་གྱི་གནས་ཕྱིན་ཅི་མ་ལོག་པ་བླང་དོར་གྱི་གནས་ཀྱི་སྟེང་ན་འགྲོ་བ་དེ་ན་འགྲོ་བའི་སོ་ས་དེ་ལ་སངས་རྒྱས་ཀྱི་མཛད་པ་མཛད་ཟེར་དེ་རེད། གལ་ཏེ་དེ་ལྟར་ཡིན་ན་ལམ་ལ་མ་ཞུགས་པའི་དགེ་བའི་བཤེས་གཉེན་སོགས་ཀྱིས་མ་ངེས་པའི་སྐྱོན་དུ་འགྱུར་རོ་སྙམ་ན་དེ་དགག་པ་འོག་ཏུ་འཆད་པ་ལས་ཤེས་པར་འགྱུར་རོ་གསུངས་པ། ད་ལྟའི་ས་བཅད་གསུམ་པ་འདུག་པ། དེ་ལ་རྩོད་པ་སྤོང་བ་ཟེར་ཚིག་ཁ་ཐུག་ལ་ནི་དེ་ལས་ཡོད་པ་རེད། ད་དེ་ལྟར་གལ་ཏེ་དེ་ལྟར་ཡིན་ན་ད་ལམ་ལ་མ་ཞུགས་པའི་བླ་མ་དགེ་བའི་བཤེས་གཉེན་དེ་རེད། རོ། ད་དུང་དེ་སོང་ན་སྙིགས་མ་ལྔ་ཡི་དུས་སུ་ནི་དེ་ལྟར་བླ་མ་དགེ་བའི་བཤེས་གཉེན་དེ་ཚོ་མ་བྱས་ཅི་ལྟར་ནི་ལམ་མ་ཞུགས་པ་དང་དེ་རོ། གང་ཟག་དེ་ལོ་དེ་འདྲ་ཅིག་ཆགས་ཡོད་རེད། འོ་དེ་སོང་ཙང་དེ་གིས་མ་ངེས་པའི་སྐྱོན་དུ་འགྱུར་རོ་ཟེར། ད་ཅེས་ཁོང་ཚོ་འོག་ལ་དེ་ལ་རྩོད་པ་སྤོང་བ་ཟེར་དེ་འོ་དེ་ག་ཚོད་དེ་ཡིན། འོ་དེ་བྱས་སུ་ཤར་དེ། གསུམ་པ་འཐད་པའི་སྒྲུབ། འཐད་པའི་སྒྲུབ་པའི་རིགས་པ་ལ་ཡང་འབྲས་བུའི་རིགས་པ་ལ་འབྲས་བུའི་རྟགས་དང་རང་བཞིན་གྱི་རྟགས་མ་དམིགས་པའི་རྟགས་སོ། ད་ནི་རྗེས་ཀྱི་འབྲས་བུ་ཞུ། དང་པོ་ནི་བླ་མ་དེ་རྣམས་ནི་ལམ་ཡིན་ལུགས་ཕྱིན་ཅི་མ་ལོག་པར་གསུངས་པ་དང་སྦྱར་ན་ཐབས་ལ་ཐབས་མཁས་སེམས་དཔའི་ཡེ་ཤེས་མངའ་བར་ཐུགས་ནུས་པ་སྟེ། ཚད་མ་རྣམ་འགྲེལ་ལས། ཐབས་བྱུང་བདེ་ཆེན་སྐུ་བྱུང་བ། བདེ་ཆེན་མ་ལུས་དཀའ་བ་ཡེ་ཤེས། རང་གིས་མ་རྟོགས་ན་གཞན་ལ་ཆེས་དཀའ་བར་གསུངས་པའི་ཕྱིར་དང་། བསམ་གྱིས་མི་ཁྱབ་པའི་མདོ་ལས་ཀྱང་། རང་སུ་དང་དེ་བཞིན་གཤེགས་པའི་རྗེས་སུ་འགྲོ་བའི་ཕྱིར་ཆོས་སྨྲ་བ་དེ་དག་ཐམས་ཅད་ཀྱི་ལུས་ལ་དེ་བཞིན་གཤེགས་པའི་ཡེ་ཤེས་གནས་སོ་ཞེས་གསུངས་པའི་ཕྱིར་རོ། ལམ་ཡོངས་རྫོགས་མཁྱེན་ན་ཐ་སྙད་རིག་གནས་སོགས་མི་མཁྱེན་ཀྱང་སྐབས་ཀྱི་ཐམས་ཅད་མཁྱེན་པར་སྨྲ་བ་ནི། ཚད་མ་རྣམ་འགྲེལ་ལས། དེ་ཚེ་དེ་ཡི་གདུལ་བྱ་རུ་གྱུར་པའི་ཡེ་ཤེས་རྣམ་དཔྱོད་ཀྱི་ཆེད། རྣམ་དཔྱོད་ཀྱི་ཆེད། འདི་ཡི་སྲིན་པོའི་གྲངས་ཅན་པ། ངེད་ལ་འགའ་ཁུ། ངེད་ལ་འགའ་ཡང་འཇིགས་སྐུལ་མེད་ཅེས་བྱ་བ་སོགས་བྱ་རྒྱུད་གསུངས་པ་ལས་ཤེས་པར་ནུས་སོ། ད་ལས་རྣམ་འགྲེལ་ལེའུ་གཉིས་པ་དེ་ཚུལ་ཚུལ་ད་ངས་ཚུལ་ཡིན་ན་ད་ལྟ་ཚང་མ་ཤེས་དགོས་ལ། ད་བླ་མ་དེ་གྲུབ་པའི་རྟགས་ལ་བརྟེན་ནས་ཀྱང་ཤེས་ཀྱི་རེད། གྲུབ་པའི་རྟགས་ལ་བརྟེན་ནས་ཀྱང་ག་རེ་གོ་དགོས་རེད་ཟེར་ན། བླ་མའི་ཐོག་ལ་ནི་རང་ལ་ནི་བླང་དོར་གྱི་ལམ་དེ་ཕྱིན་ཅི་མ་ལོག་པར་ལམ་ཕྱིན་ཅི་མ་ལོག་པ་སྟོན་དང་སྦྱར་ན་ནི་ཐམས་ཅད་མཁྱེན་པའི་ཡེ་ཤེས་བརྗོད་ཡོད་པ་དེ་གོ་ཐུབ་ཀྱི་རེད། གོ་ཐུབ་པ་དེ་ག་རེ་ཟེར་ན། ད་བླང་དོར་གྱི་གནས་དེ་རང་གིས་མ་ཤེས་ན་མ་ནི་སློབ་མ་ལ་མར་སྟོན་ས་ཡོད་མ་རེད། དེ་སོང་ཙང་བླང་དོར་གྱི་གནས་དེ་སོ་སོ་གིས་ཤེས་དགོས་རེད། དེ་ལ་དེ་བཞིན་སྦྱར་བ་ནི་ཁྱོད་ཚོ་ལ་ཡིན་ན་ཉིན་ཞག་ཕུལ་ཕུལ་གྱི་ག་ས་ག་ཚང་གི་ནི་འགྲོ་འཆམ་ཁྲིམས་སྒྲིག་ལམ་ཀུན་གྱི་རིམ་པ་དེ་ཚོ་ཡིན་ན་རང་ཉིད་ཀྱིས་མ་ཤེས་ན་ནི་ཁྱོད་ལ་མར་སྟོན་ས་རག་གི་མ་རེད། དེ་སོང་ཙང་ག་ས་ག་ཚང་དེ་ཚོ་ལ་དགེ་རྒན་བྱེད་པ་ལ་ངེས་པར་དུ་སྐབས་ཞུ་རྒྱུ་དེ་འདྲ་ནང་དུ་སླེབས་དགོས་ན་དེ་འདྲ་དེ་འདྲ་རེད་བ། ཆོས་འདུལ་བའི་བཅའ་ཁྲིམས་དང་དགེ་འདུན་གྱི་ནང་ཁྲིམས་དེ་ཤེས་ནས་རང་གི་དགེ་ཕྲུག་ལ་ལམ་སྟོན་བྱེད་ཐུབ་མཁན་དེ་དེ་འདྲ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཆགས་ཀྱི་ཡོད་ན་དེ་ཚོ་ཡོད་དེ་ནང་བཞིན་བྱས་ནས་ད་སོ་སོ་ལ་དེ་དག་ཡང་རང་གིས་མ་ཤེས་ན་རང་གི་དགེ་ཕྲུག་ཉར་ས་རག་མ་རེད་བ། འོ་དེ་ལ་ད་དེ་ནང་བཞིན་བྱས་ནས་ནི་རང་ལ་བླང་དོར་གྱི་གནས་དེ་མར་བསྟན་པ་པོ་དེ་བླང་དོར་གྱི་གནས་དེ་མ་ཤེས་ན་དེ་མར་སྟོན་ས་རག་མ་རེད། དེ་སོང་ཙང་བླང་དོར་གྱི་གནས་དེ་རང་ལ་ཨ་ནི་མར་སྟོན་པའི་རྒྱུ་མཚན་གྱིས། ཐམས་ཅད་མཁྱེན་པའི་ཡེ་ཤེས་མངའ་བ་དེ་ཡང་དེ་ལ་བརྟེན་ནས་འགྲོ་ཐུབ་ཀྱི་རེད་ཟེར་བ་དང་། བསམ་གྱིས་མི་ཁྱབ་པའི་མདོ་དང་ཚུལ་བྱས་ན་ནི་ཆོས་སྨྲ་བ་དེ་དག་ལ་ཐམས་ཅད་མཁྱེན་པའི་ལུས་ལ་ཡེ་ཤེས་ཨ་ནི་ག་ས་དེ་བཞིན་གཤེགས་པའི་ཡེ་ཤེས་སྟོན་ཏོ་ཟེར་ཡ་རེད་བ། ཡིན་ནའི་ད་ནང་ཡང་གཙོ་ཆེ་ན་བླང་དོར་གྱི་གནས་ད་དགོས་ཡ་གཙོ་བོ་དེ་ག་རེ་ཟེར་ན། སྐལ་ལྡན་གྱི་གདུལ་བྱ་རྣམས་ཐར་འདོད་ཀྱི་སྐྱེས་བུ་རྣམས་ལ་དགོས་ཡ་གི་ངོ་མ་དེ་ག་རེ་རེད་ཟེར་ན། འཁོར་བ་དེ་ལས་ཨ་ནི་ཐར་བར་བྱེད་ཡ་གི་ལམ་དེ་ཉམས་སུ་བླང་ཡ་ལམ་གྱི་ཆོས་དེ་དེ་དགོས་ཀྱི་རེད་བ། དེ་དགོས་ཀྱི་རེད། དེ་དགོས་ཀྱི་རེད་མ་གཏོགས་ནི། རིག་གནས་ཚང་མ་སྐྱེ་དགོས་ཡ་དང་དེ་ཅིག་ཅིག་ཡོད་མ་རེད་ཟེར་བ། དེ་སོང་ཙང་རང་ལ་དགོས་ཡ་གི་ཐར་འདོད་ཀྱི་སྐྱེས་བུ་རྣམས་ཀྱི་དོན་ཁ་སང་གོང་དུ་ཞུས་པ་ནང་བཞིན་རང་ཅག་ལ་ཆོས་སྒོ་ཞིག་ཡོད་དེ་དག་ག་རེ་རེད་འདུག་ལྟ་རེད་བ། ཐར་འདོད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པ་འཁོར་བ་ངན་སོང་འདི་ལས་བྲལ་ཡ། ཐོས་བསམ་སློབ་གཉེར་བྱེད་ཡ་དེ་ཚོ་ཡིན་ན་ཚང་མ་དེ་ཇི་ལྟར་འདུག་བ། སྟོང་ནས་གསུངས་པ་ནང་བཞིན་བྱས་ན་འགྲོ་བ། སྐྱེ་བའི་རྒྱུ་ནི་ཐོས་པའི་རྒྱུ་ནི་འདོད་པ་འདོད་པ་རྒྱུ་ནི་བྱེད། སྐྱེ་བའི་རྒྱུ་ནི་ཐར་ཚེ་ཆུང་ཐར་བར་འགྱུར་གསུངས་པ་རེད་བ། འོ་དེ་ནང་བཞིན་ནི་ཐོས་བསམ་སྒོམ་གསུམ་ཆོས་ལ་སློབ་པ་སློབ་གཉེར་གནང་ཡ་དང་དེ་ཚོ་དེ་དག་ག་རེ་འདུག་རང་ཉིད་ནི་སྐྱེ་བའི་རྒྱུ་ནི་འཁོར་བ་དེ་ལས་ཐར་བར་བྱེད་ཡ་ཡིན། འཁོར་བ་དེ་ལས་ཐར་བར་བྱེད་ཡ་དེ་དམ་པའི་ཆོས་ཀྱི་བླང་དོར་གྱི་གནས་ཡིན། དེ་མོ་གི་ལུགས་ཀྱི་ནས་ཁ་སང་ཡང་བྱས་ན་མདོར་བསྡུས་བྱས་ན་ཡང་ཚིག་གཅིག་ནང་ལ་ཡང་འདུས་ཀྱི་རེད་གསུངས་འདུག་བ། བླ་མའི་གི་རང་ལ་བསླབ་བྱ་གནང་ཡ་དེ། སྡིག་པ་སྤོང་ཡ་དགེ་བ་སྒྲུབ་ཡ་དེ་རེད། སྡིག་སྒྲུབ་སྡིག་སྤོང་གི་ལས་དེ་རེད། སྡིག་སྒྲུབ་སྡིག་སྤོང་གི་ལས་དེ་རང་ལ་གནས་པ་སྟོན་ཐུབ་ཀྱི་ཡོད་ན་རང་ཉིད་ཀྱིས་རང་ཉིད་ལ་བླ་མ་དགེ་བའི་བཤེས་གཉེན་གྱིས་ཇི་ལྟར་བསྟན་པ་ནང་བཞིན་བྱས་ནས་དགེ་བ་སྒྲུབ་ཐབས་དང་སྡིག་པ་སྤོང་ཐབས། དེ་བསྟན་པ་ནང་བཞིན་གྱི་སོ་སོ་གི་ལག་ཏུ་བླང་གི་ཡོད་ན་ད་ཁོ་ནས་སོ་སོ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་ཐུབ་ཀྱི་རེད་ཟེར་བ་དང་འཁོར་བ་ལས་གྲོལ་བར་བྱེད་ཡ་རང་གི་མི་འདོད་པའི་གནས་དེ་ལས་བྲལ་བར་བྱས་ན་དེ་གིས་བྲལ་བར་བྱེད་ཀྱི་རེད་ཟེར། དེ་གིས་འགྲིག་གི་རེད་ཟེར་བ། ཐ་སྙད་རིག་གནས་སོགས་མི་མཁྱེན་ཀྱང་ཟེར་བ། ཐ་སྙད་རིག་གནས་གང་ག་ལ་མཁས་དགོས་ཡ་དང་ནི་རིག་པའི་གནས་ཆུང་བ་ལྔ་དང་ཆེ་བ་ལྔ་ལ་སོགས་པ་དེ་དག་ལ་གང་ག་ལ་མཁས་དགོས་ཡ་དེ་ཡོད་མ་རེད་ཟེར་བ། འདི་ག་རེ་ཟེར་ན། དེ་མེད་ན་ཡང་ཐམས་ཅད་མཁྱེན་པ་འོང་བ་དེ་ག་རེ་ཟེར་ན། ད་ཚད་མ་རྣམ་འགྲེལ་གྱི་སྐབས་སུ་གསུངས་ཡོད་པ་དེ་རྣམ་འགྲེལ་ལེའུ་གཉིས་པ་ཡིན་དུས་ཚོད་ཐམས་ཅད་ནི་བསམ་བློ་བྱེད་ཀྱི་ཡོད་པ་དང་། དེ་ཚེ་དེ་ཡི་གདུལ་བྱ་རུ་གྱུར་པའི་ཡེ་ཤེས་རྣམ་དཔྱོད་རྣམ་དཔྱོད་དེ། དེ་ཡི་སྲིན་པོ་གྲངས་ཅན་པ་ངེད་ལ་འགའ་ཁུ་འགའ་ཡང་ཉེ་ཁུ་མེད་གསུངས་པ། བླང་དོར་ཕྱིན་ཅི་མ་ལོག་པ་དེ་ག་སྡིག་སྤོང་དགེ་སྒྲུབ་ཀྱི་ལས་དེ་མདོར་བསྡུས་བྱས་ན་སྡིག་སྤོང་དགེ་སྒྲུབ་ཀྱི་ལས་དེ་སོ་སོ་ལ་མ་ཚུལ་བཞིན་དུ་བསྟན་ཐུབ་མཁན་ཞིག་ཡོད་ན། འོ་དེ་ག་རང་གིས་འགྲིག་གི་རེད་ཟེར། གྲངས་ཀ་ཆེ་ཡ་རེད་བ་དང་དེ་ཚོ་ཡིན་ན་ཨ་ནི་དགོས་ཡ་གི་ཡོད་མ་རེད་ཟེར། རྒྱང་ནས་མཐོང་ཡ་དེ་འདྲ་ཡིན་ན་ཨ་ནི་ཚུལ་ཁྲིམས་འབྲས་བུ་བསྟན་པར་བྱ་ཟེར་ཡ་རེད་བ་དང་རྒྱང་ནས་མཐོང་ཐུབ་དང་། འོ་དེ་འདྲ་ཁྱེད་ཀྱིས་ཡིན་ཁུལ་དེ་ལ་ཐར་འདོད་ཀྱི་སྐྱེས་བུ་ལ་ཡིན་ཁུལ་དེ་ཙམ་གྱི་ཡོད་མ་རེད་ཟེར་གྱི་དགོས་མ་རེད་ཟེར་བ། ཐམས་ཅད་མཁྱེན་པ་རང་ཉིད་ཐར་འདོད་ཀྱི་སྐྱེས་བུ་རང་ཉིད་ལ་ལྟོས་ཏེ་ཐམས་ཅད་མཁྱེན་པ་ཟེར་ཡ་དེ་ག་འདྲས་ཅིག་ལ་བཞག་དགོས་ཟེར་ན་རང་ཉིད་ལ་ལྟོས་ཏེ་ནས་བླང་དོར་ཕྱིན་ཅི་མ་ལོག་པ། བསྟན་ཐུབ་མཁན། བསྟན་མཁན་ཅིག་དམ་པའི་ཆོས་དེ་ཡང་དག་པར་དུ་བསྟན་མཁན། ཐ་ན་ད་སྙིགས་མ་ལྔ་ཡི་དུས་སུ་ད་ག་ན་མ་ན་རང་ཉིད་ལ་དམ་པའི་ཆོས་དེ་ཡང་དག་པར་བསྟན་མཁན་ཅིག་འོ་དེ་འདྲ་ཅིག་བྱུང་ན་ད་རེས་འགྲིག་གི་རེད་གསུངས་ཏེ། འོ་དེ་རེད། ད་རེས་ཇི་ལྟ་བུ་འདུས་པའི་རྟགས་དེ་འདྲ་རང་ལ་བླ་ན་དམ་པའི་ཆོས་དེ་ཚུལ་བཞིན་དུ་ཡང་དག་པ་ཞིག་ལ་སྟོན་ཐུབ་པའི་རྟགས་ལ་བརྟེན་ནས། དེ་སྟོན་པ་པོ་དེ་ལ་ཨ་ནི་དམ་པའི་ཆོས་དེ་རང་གིས་བཤད་པ་དེ་འདུས་པའི་རྟགས་དེ་ལ་བརྟེན་ནས་བསྐུར་ཐུབ་པ་རེད་གསུངས། འོ་དེ་རེད། ད་དེ་ལ་ལྟོས་པའི་འདུས་པའི་བྱས་ན་ཨ་ནི་འབྲེལ་པའི་རྟགས། ད་གཉིས་པ་རང་བཞིན་གྱི་རྟགས་ནི། མཚན་དཔེས་སྤྲས་པའི་སངས་རྒྱས་དང་ཐ་མལ་པའི་གཟུགས་སུ་བྱོན་པའི་བླ་མ་གཉིས། སྐུ་ཡི་རྣམ་པ་ཐ་དད་དུ་བསྟན་པ་ཙམ་ལས། ཐུགས་ཆོས་ཉིད་ཀྱི་ངང་དུ་རང་བཞིན་དབྱེར་མེད་རོ་གཅིག་པ་སྟེ། ཤེར་ཕྱིན་གྱི་མདོ་ལས། སངས་རྒྱས་རྣམས་ཀྱི་ཆོས་ཉིད་དང་། འདྲེན་པ་རྣམས་ཀྱི་ཆོས་ཀྱི་སྐུ། ཞེས་སངས་རྒྱས་ཐམས་ཅད་མཁྱེན་པ་ཉིད་ཀྱི་རང་བཞིན་དུ་གསུངས་ཤིང་། སངས་རྒྱས་ཞེས་ཐམས་ཅད་མཁྱེན། ཆོས་ཉིད་ཀྱི་རང་བཞིན་དུ་གསུངས་པ་ལ་བླ་མ་ཡང་དེ་དང་ཚུལ་མཚུངས་པས་སོ་སྙམ་དུ་བསམས་ཏེ་ཡང་ཡང་གོང་དུ་དེ་བྱེད་དགོས་པ་རེད། གོམས་པར་བྱས་པ་ན། བླ་མ་ཡང་ནི། སངས་རྒྱས་ཐམས་ཅད་མཁྱེན་ཉིད་ཆོས་ཉིད་ཀྱི་རང་བཞིན་གནས་པ་ཞིག་ཏུ་ན་བླ་མ་ཡང་ནི་ཚུལ་དེ་དང་མཚུངས་པ་རེད། ཚུལ་དེ་དང་མཚུངས་པ། མཚུངས་པའི་རྒྱུ་མཚན་ག་རེ་ཟེར་ན་སངས་རྒྱས་དང་ད་ལྟའི་གི་ཐ་མལ་གྱི་ཚུལ་དུ་བྱོན་པའི་བླ་མ་གཉིས་པོ་དེ། ཨ་ནི། སྐུ་ཡི་རྣམ་པ་ཐ་དད་པ་ཙམ་ལས་ཐུགས་དེ་ནི་ཆོས་ཉིད་ཀྱི་ངང་དུ་རང་བཞིན་གཅིག་པ་ཡིན་པ་དེ་དེ་རེད་གསུངས་པ། དེ་ལ་ནི་རང་བཞིན་གྱི་རྟགས་གསུངས་པ། རང་བཞིན་གྱི་རྟགས་དེ་ལ་བརྟེན་ནས་དེ་འགྲོ་ཐུབ་པ་རེད་གསུངས། གསུམ་པ་མ་ལུས་པའི་རྟགས་ནི་རབ་རིབ་ཅན་ལ་སྣང་བའི་སྐྲ་ཤད་ལྟ་བུ་ལ་མཚོན་ན། དེ་ཉིད་དོན་ཁོ་རང་དངོས་པོ་ལ་ཡོད་དེ་སྣང་བ་ཞིག་ཡིན་ན་མིག་ལ་རབ་རིབ་དག་ཅེས་སྔར་ལས་ཀྱང་གསལ་བར་མཐོང་རིགས་པ་ལྟར། བླ་མ་སྐྱོན་དུ་མཐོང་བ་དེ་ཉིད་དོན་ལ་ཡོད་དེ་སྣང་བ་ཞིག་ཡིན་ན། གསལ་ལ་དྲི་མ་དག་གིས་སྔར་ལས་ཀྱང་གསལ་བར་མཐོང་རིགས་པ་ལས། དེའི་རྗེས་ཅི་ཡང་མི་སྣང་བར་གསུངས་པས། དེ་ལ་བརྟེན་ནས་སྐྱོན་བརྗོད་ཀྱི་རྣམ་པར་སྣང་བ་དེ་དག་རང་སེམས་མ་དག་པའི་སྐྱོན་ཡིན་གྱི་དོན་ལ་མེད་པ་ཤེས་ནུས་པ་སྟེ། དཔེ་ཆོས་ཀྱི་གྲགས་པས། དམིགས་སུ་རུང་བའི་མེད་པ་ནི་མི་དམིགས་པ་ལས་གཞན་མ་ཡིན་ཞེས་དམིགས་རུང་མ་དམིགས་པ་ཉིད་མེད་པའི་དོན་དུ་གསུངས་པས་སོ་སྙམ་དུ་བསམ་དགོས་པ་རེད། མ་ལུས་པའི་རྟགས་ཀྱི་སྐབས་སུ་ལ། འོ་ད་དེ་ཚོ་བྱེད་དགོས་པ། རབ་རིབ་ཅན་ལ་སྣང་བསྡད་མཁན་གྱི་དངོས་པོ་དེ། རབ་རིབ་ཅན་མིག་ལ་རབ་རིབ་དག་མིག་དག་ཅན་ལ་རབ་རིབ་ཀྱིས་བསླད་པའི་དབང་གིས་དངོས་པོ་དེ་མཐོང་བ་རེད། ད་རབ་རིབ་དེ་ལ་དག་སོང་ན་རབ་རིབ་དེ་མིག་ལ་སྨན་བཅོས་བྱས་རབ་རིབ་དེ་ལ་མེད་པར་བཟོ་སོང་ན། སྔར་མཐོང་ཡ་དེ། སྐྲ་ཤད་དང་སྐྲ་ཤད་དེ་ཇི་སྲིད། དེ་ལས་སྔར་ལས་ལྷག་པ་ཅིག་གསལ་བ་ཞིག་མཐོང་དགོས་རེད་ཟེར་དེ་མཐོང་ཡ་ལྟ་ཡ་དེ་ཡོད་མ་རེད་བ། མཐོང་ཡ་མེད་པ་དེ་ག་རེ་ཟེར་ན་ཡུལ་དུས་ནས་ཡང་རང་ལ་དེ་ཡོད་པའི་དངོས་པོའི་ཆ་ནས་རྩ་བ་ཉིད་ནས་སྣང་ཡོད་མ་རེད་བ། སོ་སོ་གི་བདག་རྐྱེན་དབང་པོ་ལ་རྐྱེན་བསླད་པའི་སྣང་བ་ཁོ་ན་ཟེར་བ་རེད་བ། བདག་རྐྱེན་དབང་པོ་ལ་རྐྱེན་བསླད་པའི་སྣང་བ་ཙམ་གྱིས་རེད་བ། སོ་སོ་གི་མིག་ལ་རྐྱེན་བསླད་པའི་དབང་གིས་ད་རབ་རིབ་ཏུ་མཐོང་དགོས་རེད། སེམས་ཙམ་པའི་ནང་དུ་རབ་རིབ་ཏུ་མཐོང་དགོས་རེད། འོ་དེ་ནང་བཞིན། ད་ལྟ་གི་ཐ་མལ་པའི་ཚུལ་དུ་བྱོན་པའི་སོ་སོ་གི་བླ་མ་དགེ་བའི་བཤེས་གཉེན་དེ་ཡང་། དེ་ལ་ནི་རང་གི་སྐྱོན་མཐོང་ན་སྐྱོན་དེ་ག་རེ་རེད་ཟེར་ན་རང་སྐྱོན་རང་གི་ཤེས་སྒྲིབ་མ་དག་པའི་དབང་གིས་རེད། རང་གི་ཤེས་སྒྲིབ་མ་དག་པའི་དབང་གིས་མཐོང་བ་དེ་རེད། རང་གི་ཤེས་སྒྲིབ་མ་དག་པའི་དབང་གིས་མཐོང་བ་མ་ཡིན་པ་དོན་ཀུན་ལ་སྐྱོན་དེ་ཡོད་ནས་སྣང་བ་ཡིན་ན་ནི། རང་ཉིད་ཀྱི་སེམས་ཀྱི་དྲི་མ་སྦྱང་སྦྱང་བྱས་པ་ལ་བརྟེན་ནས་རང་ཉིད་ཀྱི་སེམས་ཀྱི་དྲི་མ་རྣམ་པར་དག་ནས་རང་ཉིད་ཀྱི་སྐྱོན། འོ་དེ་འདྲ་ཆགས་པ་དེའི་ཚེ་ན་ད་སྔར་གྱི་སྐྱོན་དེ་སྔར་ལས་གསལ་བ་ཅིག་མཐོང་དགོས་ཀྱི་རེད། དེ་མཐོང་དགོས་མ་རེད་ཟེར་བ། བླ་མ་སློབ་མ་དེ་ཚོས་ད་ལྟ་ཇོ་བོ་རྗེ་དཔལ་ལྡན་གྱིས་ཟེར་བའི་ད་བླ་མ་སེང་གེ་དཔལ་ལྡན་པ་ལ་སོགས་པ་དེ་ཚོ་བྱས་ན་ད་ལྟ་བ་དང་དེ་ཚོ་བྱས་ན་དེ་རྟོགས་པ་དེ་ཚོ་དངོས་གནས་ད་ཇོ་བོ་རྗེ་དཔལ་ལྡན་གྱིས་ཟེར་འདུག་པ་དང་དེ་འདྲ་ཡོད་རེད་དེ། ཡིན་ནའི་དེ་ཚོའི་གི་ཤེས་རྟོགས་ཀྱི་ཟེར་ཡ་དང་དེ་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་རང་ཉིད་ཀྱི་རྟོགས་པའི་ཡོན་ཏན་དེ་གོང་ནས་གོང་ནས་ཇི་ཙམ་གྱིས་འཕེལ་བ་ཙམ་གྱིས་རང་གི་བླ་མ་ལ་དག་སྣང་ཟེར་རྒྱུ་དེ་བླ་མ་དེ་སངས་རྒྱས་སུ་ལྟ་བ་བལྟས་ཏེ་ཤུགས་ཆེ་རུ་ཆེ་རུ་འབད་པ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་བ་ཆེ་རུ་ཆེ་རུ་འགྲོ་བ་རེད། འོ་དེ་རེད། སངས་རྒྱས་ཀྱི་སངས་རྒྱས་སོང་ན་ཡང་རང་གི་བླ་མ་དེ་སངས་མ་རྒྱས་པར་ཅི་ནས་ནི་ཐ་མལ་པའི་ཚུལ་དུ་བཞུགས་ཡོད་ན་ཡང་